ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པོ་གི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས་ཙམ་པ། ད་པ་ཀི་སི་ཐན་གི་ཨབ་གྷ་ནི་སི་ཐན་གི་རྒྱལ་ས་ཁ་བུལ་ལོ་ཡ། འདིའི་ནང་ལོགས་ལ་དྲག་རྒོལ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་རྒྱུ་ཡིན། ད་དེ་རིང་ཕྱི་ཟླ་10པའི་གི་ཚེས་པ་10ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨབ་གྷ་ནི་སི་ཐན་གི་རྒྱལ་ས་ཁ་བུལ་ལོ་ཡ་དེའི་ནང་ལོགས་ལ་པ་ཀི་སི་ཐན་གི་གནམ་དམག་གི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དྲག་རྒོལ་དེ་འདྲ་ཡིན་ན། ད་རེས་གནམ་དམག་གི་དྲག་རྒོལ་དེ་ཡང་སྙིང་ད་ཆི་ཟེར་གི་རེད་གོ་ཅིག་གྲངས་ཀ་ག་ཚད་ཡིན་མིན་ངེས་ཅན་མི་འདུག་སྟེ། ཡིན་པ་ཡིན་ནི་ད་འབར་མདེལ་མང་པོ་ཅིག་བརྒྱབ་ཡོད་པའི་གི་གནས་ཚུལ་འདུག་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ས་ཆ་མང་པོ་ནང་ལོགས་ལ་འབར་གས་ཀྱི་དོན་རྐྱེན་བྱུང་ཡོད་པ་དང་། མེ་རླབས་ཆུ་རྒྱུན་གང་དང་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་འབར་གས་ཀྱི་དོན་རྐྱེན་བྱུང་ཚར་བའི་རྗེས་ཆུ་ཚོད་འགའ་ཙམ་གྱི་རྗེས་ལ་ད་ལྟ་ཨབ་གྷ་ནི་སི་ཐན་གྱི་ཤར་ངོས་སུ་ནི་ཨ་ནི་ཅིག་མེ་མདའ་གི་སྒྲ་གོ་རྒྱུ་དང་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་ད་ལྟ་སྲང་ལམ་ཁག་ནང་ལ་ཐོན་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་བ་རེད་འདུག་ད་འོ་ན་ད་རེས་པ་ཀི་སི་ཐན་གྱི་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་ནང་ལ་དྲག་རྒོལ་བྱེད་དགོས་དགོས་པ་རྒྱུ་མཚན་ག་རེ་རེད་ཟེར་གྱི་ཡོད་རེད་བ། ད་དེ་གི་ཐོག་ནས་བཤད་ཡོང་དུས་ད་ལྟ་པ་ཀི་སི་ཐན་གྱི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅི་ཟེར་གི་རེད་གོ་ཅིག་ཨབ་གྷ་ནི་སི་ཐན་ནང་ལོགས་ལ་ད་ལྟ་དྲག་སྤྱོད་པ་ཟེར་གི་རེད་བ། འཇིགས་སྐུལ་རིང་ལུགས་པ་དེ་འདྲས་ཀྱི་ཚོགས་པ་ཅིག་འདུག་ད་དེ་ལ་TTP ལབ་ཡ་ཅིག་ད་དེ་མ་རིང་པོ་འདོན་པ་ཡིན་ན། Tehrik-i-Taliban Pakistan ལབ་ཡ་དེ་འདྲ་ཅིག་རེད་དེ་ཤག་དེའི་གི་གཙོ་འཛིན་ཅིག་འདུག་བ། གཙོ་འཛིན་དེ་གི་མིང་ལ་ནུ་རོ་ཝ་ལི་མེ་ཟུག་ཏུ་ལབ་ཡ་ཅིག་འདུག་དེས་ཨ་ནི་ད་རེས་ཀྱི་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་ནང་ལོགས་ལ་གོ་སྒྲིག་བྱས་ཡོད་པ་ཟེར་ན་རེད། ཡང་ན་ཕ་རན་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ལ་ཆེད་དམིགས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གིས་ད་རེས་དྲག་རྒོལ་བྱས་ཡིན་ཟེར་གྱི་རོ། པ་ཀི་སི་ཐན་གྱི་ངོས་ནས་དེ་འདྲ་གི་སྐད་ཆ་ཅིག་བཤད་བསྡད་པ་ཆགས་བསྡད་ཤག་ད་གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་ནང་ལ་ཐོན་པ་ཡིན་ན་ཁོ་ཕལ་ཆེར་བསད་ཡོད་པའི་གི་དེ་འདྲ་གི་རྣམ་པ་ཅིག་འདུག་ཟེར་ཡ་གི་འདུག་དེ་ཁ་ཤས་ནང་ལ་ཡིན་ན་ཁོ་བསད་མེད་པ། ཁོ་བསད་རྒྱུ་དང་ཕར་བཞག་རྨས་སྐྱོན་ཆུང་ཆུང་ཙམ་ཡང་གཏོང་ཐུབ་མི་འདུག་དེ་འདྲ་བཤད་འདུག་ཡིན་པ་ཡིན་ནའི་ཁོ་རང་གི་བུ་གཅིག་ཨ་ནི་བསད་ཡོད་པའི་གི་དེ་ཆི་ཟེར་གི་རེད་གོ་ད་གཏན་འཁེལ་འདྲ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ད་རེས་པ་ཀི་སི་ཐན་གྱི་གཞན་པ་ཅིག་བཤད་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ། ད་པ་ཀི་སི་ཐན་ནང་ལོགས་ལ་ཡིན་ན་དྲག་སྤྱོད་པ་གི་ད་ཆི་ཟེར་གི་རེད་གོ་ཅིག་དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་ཡོང་ཚུལ་ཟེར་ཁོ་རང་ཚོ་གི་བཤད་བསྡད་ཀྱི་ཡོད་རེད། ད་ཁ་ཤས་ཀྱི་དམིགས་བསལ་གྱི་རྒྱ་གར་དེ་ཚོ་གི་ཡིན་ན་པ་ཀི་སི་ཐན་ནང་ལོགས་ལ་ཁོ་ཆི་ཟེར་གི་རེད་གོ་ཅིག་དྲག་སྤྱོད་པ་བསྡད་ས་ཡིན་པ་མ་ཟད་པའི་གི་དེ་ལ་ཨ་ནི་པ་ཀི་སི་ཐན་གཞུང་གི་ད་རོགས་པ་བྱས་ནས་གང་ལྟར་དྲག་སྤྱོད་པ་དེ་ཚོ་གསོག་ཉར་བྱས་བསྡད་པའི་གི་ད་དེ་ཚོ་བེད་སྤྱོད་གཏོང་རེད་ཟེར་ནས། སྔོན་མ་པ་ཧ་ག་ཟེར་ཡ་དེ་ཚོ་ལ་དོན་རྐྱེན་བྱུང་ཞིང་དེ་ཚོ་པ་ཀི་སི་ཐན་གྱི་རྒྱབ་སྐྱོར་བྱས་ནས་ཅིག་རེད་ཟེར་ནས། ད་དེ་འདྲ་གི་རྙོག་གླེང་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་པ་ཀི་སི་ཐན་གྱི་ཡིན་ན་ཡང་རྒྱ་གར་ལ་ཚུར་སྐྱོན་བརྗོད་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ད་རེས་གནད་དོན་དེ་དང་འབྲེལ་བའི་ཐོག་ནས་པ་ཀི་སི་ཐན་གྱི་ཅི་ལབ་འདུག་ཟེར་དུས་ཙམ་པ། ད་ལྟ་ཨབ་གྷ་ནི་སི་ཐན་ནང་ལོགས་ལ་ད་ཚོད་རྩིས་བྱས་པ་ཡིན་ན་འཇིགས་སྐུལ་རིང་ལུགས་པ་དྲག་སྤྱོད་པ་ཟེར་གི་རེད་བ། དེ་འདྲ་6000ལྷག་ཙམ་ཅིག་བོད་ནང་ནས་ཡོད་ཚུལ་དེ་འདྲ་འདུག་ད་དེ་ཚོ་ཡིན་ན་མང་ཆེ་བ་དེ་པ་ཀི་སི་ཐན་ནང་ལོགས་དྲག་རྒོལ་བྱེད་རྒྱུ་དེ་འདྲ་གི་དོན་རྐྱེན་མང་པོ་བྱུང་གི་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ཚོ་རེད་དེ། ད་ལྟ་ཨབ་གྷ་ནི་སི་ཐན་ནང་ལོགས་ལ་གསོག་ཉར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཨ་ནི་དེ་ཚོ་རྩ་མེད་བཟོ་རྒྱུ་གི་ད་དྲག་རྒོལ་བྱས་པའི་རྒྱུ་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་ཟེར་ན་རེད། དེ་གཙོ་བོ་ད་དྲག་སྤྱོད་པ་གི་ཅི་ཟེར་གི་རེད་གོ་དབང་ཆ་བཟུང་བསྡད་པ་ཆགས་བསྡད་ཡོད་རེད་བ། ཏཱ་ལི་བན་ལབ་ཡ་འདི་འདྲ་ཡིན་ན་དྲག་སྤྱོད་པ་གི་ཚོགས་པ་ཅིག་ཡིན་པ་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ཙམ་པ་ད་དེ་ཚོ་གི་པ་ཀི་སི་ཐན་དེ་ལ་ཅིག་ད་གནས་ཚུལ་དེ་རྒྱ་ཆེ་མི་གཏོང་ཡ། ད་གང་ལྟར་དེ་འདྲའི་གཟབ་གཟབ་བྱེད་དགོས་ཀྱི་གནས་ཚུལ་ཅིག་ཅི་ཟེར་གི་རེད། ཁོ་རང་ཚོ་བཤད་ཡོད་པའི་གི་གནས་ཚུལ་འདུག་ད་ལྟ་གཞུང་འཛིན་ཚོགས་པ་ཏཱ་ལི་བན་དེ་གི་ཡིན་པ་ཡིན་ན་པ་ཀི་སི་ཐན་གི་ཅི་བཤད་གི་འདུག་ཟེར་ན། ད་ལྟ་པ་ཀི་སི་ཐན་ནང་ལོགས་ལ་པ་ཀི་སི་ཐན་ཟེར་ཨབ་གྷ་ནི་སི་ཐན་ནང་ལོགས་ཡོད་པའི་གི་དྲག་སྤྱོད་པ་མང་པོ་དེ་འདྲ་ཅིག་གི་མ་འོངས་པ་ལ་པ་ཀི་སི་ཐན་དེ་ཚོ་ལ་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ་དང་དེ་འདྲ་གི་ཉེན་ཁ་མི་ཡོང་རྒྱུ་ལ་ངེས་པར་དུ་འགན་ལེན་ཐུབ་པ་ཅིག་བྱེད་དགོས་ཡོད། དེ་འདྲ་བྱས་པ་ཡིན་ན་ཁོ་རང་ཚོ་གི་ཨབ་གྷ་ནི་སི་ཐན་ནང་ལ་དྲག་རྒོལ་མི་བྱེད་རྒྱུ་དེ་འདྲ་འདྲ་ཅིག་ཁོ་གཉིས་བར་དུ་རྙོག་གླེང་ཆགས་བསྡད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་རེད་ཤག་ད་འོ་ན་འདི་དང་འབྲེལ་བའི་བཤད་རྒྱུ་ཞིག་གི་མང་པོ་ཅིག་སྐད་ཆ་བཤད་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ། ད་ད་རེས་བཤད་རྒྱུ་ད་རེས་པ་ཀི་སི་ཐན་གི་ཨབ་གྷ་ནི་སི་ཐན་ནང་དྲག་རྒོལ་བྱེད་རྒྱུ་དེ་རྒྱུ་མཚན་གཉིས་པ་ཅིག་ཡོད་རེད་ཟེར། རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཉེ་བའི་ཆར་རང་ལ་ཟེར་ན་མི་འདུག་ཨ་ནི་ཅིག་ཁ་རྩང་ཕལ་ཆེར་ཡིན་ས་ཡོད་དེ་ལ། ད་ལྟ་ཨབ་གྷ་ནི་སི་ཐན་གཞུང་འཛིན་སྡོད་རྒྱུ་དེ་ངས་ཀྱི་གོང་ཞུས་ནང་བཞིན་གྱི་ད་འཛམ་གླིང་གི་རྒྱལ་ཁབ་མང་པོ་གི་ངོས་འཛིན་བྱས་པའི་གི་དྲག་སྤྱོད་རུ་ཁག་ཟེར་གི་རེད་བ། Terrorist Group ལབ་ཡ་དེ་ཐ་ལི་བན་གི་བཟུང་བསྡད་ཡོད་རེད་བ། དེ་འདྲ་ཡིན་ན་ད་2021ལོ་ལ་ཨ་མི་རི་ཀ་གི་དམག་མི་ཨབ་གྷ་ནི་སི་ཐན་ཕྱིར་འཐེན་བྱས་ཚར་བའི་རྗེས་ལ་ཨ་ནི་ཁོ་རང་ཚོ་གི་ག་ལེ་ག་ལེ་ད་ཨབ་གྷ་ནི་སི་ཐན་གི་གཞུང་དེ་ད་བཙན་བཟུང་བྱས་ཟེར་ན་མི་འདུག་གང་ལྟར་དབང་ཆ་བཟུང་སོང་བའི་དེ་འདྲ་བཤད་ནོ་ལེ་རེད། དེ་ཡིན་ཙང་པ་ད་དེའི་གི་ཕྱི་སྲིད་བློན་ཆེན་ཁོ་རང་གི་མིང་ལ་ཨ་མིར་ཁཱན་མུ་ཏུ་ར་ཆི་ལབ་འདུག་བ། དེ་རྒྱ་གར་ནང་ལོགས་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་རྒྱ་གར་ནང་ལོགས་སླེབས་ནས་རྒྱ་གར་གི་ཕྱི་སྲིད་བློན་ཆེན་ད་ལྟ་ཇེ་ཤང་ཀར་ལབ་ཡ་དེ་ཚོ་ཐུག་ཨ་ནི་དེ་ཚོ་ཐུག་ནས་ཨ་ནི་ཅི་ཟེར་གི་རེད་གོ་ཅིག་ད་མ་འོངས་པ་ལ་ཡིན་ན་ཅིག་རྒྱ་གར་དང་ཨབ་གྷ་ནི་སི་ཐན་གཉིས་བར་ལ་འབྲེལ་བ་ཞེ་པོ་ཅིག་ཡག་པོ་བཙུགས་རྒྱུ། དེ་བཞིན་གྱི་ཨ་ནི་རྒྱ་གར་གྱི་ཨ་ནི་ད་ལྟ་ཨབ་གྷ་ནི་སི་ཐན་ནང་ལོགས་ལ་ཡིན་ན་ད་ཆུ་ལོག་རྒྱག་རྒྱུ་དང་དེ་འདྲ་གི་ས་ཡོམ་རྒྱག་རྒྱུ་མང་པོ་གི་གནད་དོན་བྱུང་རེད་བ། དེ་ཚོ་ལ་རོགས་སྐྱོར་བྱེད་རྒྱུ། དེ་གནད་དོན་གལ་ཆེ་ཤོས་ཀྱི་ག་རེ་རེད་འདུག་ཟེར་དུས་ཙམ་པ་ད་འབྱུང་འགྱུར་ལ་ཨ་ནི་ཀྱི་ཨབ་གྷ་ནི་སི་ཐན་ནང་ལ་རྒྱ་གར་གྱི་གཞུང་ཚབ་ཆ་ཚང་བ་ཅིག་བཙུགས་རྒྱུ་ཟེར་གི་རེད་བ། ད་ལྟ་གང་ལྟར་དེ་འདྲའི་ཆ་ཚང་བ་གི་མེད་པའི་གི་གནད་དོན་ཐོན་བསྡད་ཡོད་ས་རེད། དེ་ཡིན་ཙམ་པ་ཆ་ཚང་བ་ཅིག་བཙུགས་ནས་ཨ་ནི་བོད་ནང་ལ་ཨབ་གྷ་ནི་སི་ཐན་དང་མཉམ་དུ་ལ་ཅིག་མ་འོངས་པ་ཚོང་འབྲེལ་གྱི་ཐོག་ནས་ཡིན་ན་རེད། ད་ག་རེ་གི་ཐོག་ནས་ཡིན་ན་རེད། འབྲེལ་བ་ཡར་རྒྱས་གཏོང་རྒྱུ་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་རྒྱ་གར་སྲིད་གཞུང་གི་ངོས་ནས་ཡོངས་གྲགས་ཐོག་ནས་ད་ལྟ་ཨབ་གྷ་ནི་སི་ཐན་གྱི་བཙན་བཟུང་བྱས་བསྡད་པའི་གི་ཨབ་གྷ་ནི་སི་ཐན་ཏཱ་ལི་བན་གྱི་དབང་བསྒྱུར་བསྡད་པའི་གི་ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་དེ་ཁྲིམས་མཐུན་ཅིག་གི་ངོ་བོ་གི་ཐོག་ནས་ངོས་འཛིན་བྱེད་ཀྱི་ཡོད་དམ་མེད་ཟེར་རྒྱུ་དེ་ད་ལྟ་གི་གནས་ཚུལ་ཐོན་མི་འདུག་འཛམ་གླིང་ནང་ལོགས་ནས་ཨབ་གྷ་ནི་སི་ཐན་དེ་ཏཱ་ལི་བན་དྲག་སྤྱོད་དམག་དཔུང་གི་དབང་ཆ་བཟུང་ནས་བཟུང་ཆེས་ཐོག་མ་དེ་ཁྲིམས་མཐུན་གྱི་ཐོག་ལ་ངོས་འཛིན་བྱེད་མཁན་དེ་ར་ཤི་ཡ་ཆགས་ཀྱི་ཡོད་རེད། དེ་རྒྱུ་མཚན་མང་པོ་ཅིག་ཡོད་བསྡད་པ་རེད་དེ། ཁོ་རང་ཚོར་ཁེ་ཕན་མང་པོ་ཅིག་བསམ་རྒྱུ་དང་ལྷག་པར་དུ་ཨབ་གྷ་ནི་སི་ཐན་ཟེར་རྒྱུ་དེ་འདྲ་ཡིན་ན་འཛམ་བུ་གླིང་གི་དབུས་ཨེ་ཤི་ཡ་གི་རྒྱལ་ཁབ་གནད་འགག་ཧ་ཅང་གི་ཆེན་པོ་ཅིག་ད་ཚོང་འབྲེལ་གྱི་ཐོག་ནས་ཡིན་ན་ར་དམག་དོན་གྱི་ཐོག་ནས་དེ་འདྲ་རེད། གནས་དུས་ར་ཤི་ཡ་གི་ད་གཞུང་འབྲེལ་གྱི་ཐོག་ནས་ཆེས་ཐོག་མ་གི་ད་ཏཱ་ལི་བན་གྱི་གཞུང་དེ་ངོས་འཛིན་བྱས་ཡོད་པའི་གི་དེ་འདྲའི་གནས་ཚུལ་རེད། རྒྱལ་ཁབ་མང་པོ་གི་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་གཞུང་ཚབ་དེ་འདྲའི་ཨབ་གྷ་ནི་སི་ཐན་ལ་ཡོད་བསྡད་པ་རེད་མ་གཏོགས་པའི་ད་ལྟ་གཞུང་དབང་འཛིན་བསྡད་པའི་གི་ཏཱ་ལི་བན་གྱི་དྲག་སྤྱོད་དམག་དཔུང་དེ་ཁྲིམས་མཐུན་གྱི་ཐོག་ནས་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་རེས་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་ད་ཅིག་ད་ལྟ་ཏཱ་ལི་བན་གྱི་ཕྱི་སྲིད་བློན་ཆེན་དེ་དེ་ནང་ལ་སླེབས་རྒྱུ་དེ་ད་ཕར་ཚུར་སྐད་ཆ་བཤད་རྒྱུ་གི་ཐོག་ནས་བལྟ་བ་ཡིན་ན་ཨ་ནི་རྒྱ་གར་གྱི་མི་རིགས་པ་ལ་ཅིག་བྱས་ན་ཨ་ནི་ཆི་ཟེར་གི་རེད་གོ་ཅིག་ཏཱ་ལི་བན་དེ་ཁྲིམས་མཐུན་གྱི་ཐོག་ནས་ངོས་འཛིན་བྱེད་སྲིད་པའི་གི་དེ་འདྲ་གི་གནད་དོན་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་འབྲེལ་བ་ཅིག་བཙུགས་འོང་དུས་དེ་ལ་མ་དགའ་བའི་གི་རྣམ་འགྱུར་ཟེར་ན་མི་འདུག་གང་ལྟར། དེ་འདྲ་གི་ཐོག་ནས་ཨ་ནི་ཅིག་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཁོ་འདི་ན་སླེབས་པ་དང་མཉམ་དུ་ཏག་ཏག་འདྲ་ཅིག་ཁེལ་བའི་བཤད་བསྡད་ཀྱི་འདུག་བ། དེ་དྲག་རྒོལ་དེ་ཨ་ནི་ཅིག་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཞིག་རེད་ཟེར་དེ་རྒྱུ་མཚན་གཙོ་བོ་དེ་ལ་ཐུག་བསྡད་ཡོད་རེད་ཟེར་དྲག་རྒོལ་བྱེད་ཡག་གི་གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་གི་ཐོག་ནས་བཤད་ཡོང་དུས་ང་ཚོ་བསམ་བློ་གཏོང་རྒྱུ་ཅིག་དེ་ཆི་རེད་ཟེར་ན་ད་རྒྱ་གར་ཡིན་ན་ཨ་ནི་ཅིག་ནམ་རྒྱུན་དུ་ནས་འཛམ་གླིང་ནང་ཡོད་པའི་གི་དྲག་སྤྱོད་རུ་ཁག་དེ་ཚོ་ལ་ད་སྐྱོན་བརྗོད་དང་ཧ་ཅང་གི་ངོ་རྒོལ་བྱེད་བསྡད་མཁན་གྱི་དེ་འདྲ་གི་རྒྱལ་ཁབ་ཅིག་ཡིན་བསྡད་པ་དང་། ཨ་ནི་ཅིག་འཛམ་བུ་གླིང་གི་ཆི་ཟེར་གི་རེད་གོ་ཅིག་དམངས་གཙོ་རྒྱལ་ཁབ་ཆེ་ཤོས་ཅིག་གི་ངོ་བོ་གི་ཐོག་ནས་འགྲོ་བསྡད་དུས་ཨ་ནི་ཅིག་དངོས་སུ་རྒྱ་གར་གི་ངོས་ནས་ད་ད་ལྟ་ཨབ་གྷ་ནི་སི་ཐན་དབང་བསྒྱུར་བསྡད་མཁན་གྱི་ཏཱ་ལི་བན་ཟེར་རྒྱུ་དྲག་སྤྱོད་དམག་དཔུང་དེ་ཁྲིམས་མཐུན་གྱི་ཐོག་ནས་ངོས་འཛིན་བྱས་ཡོད་པ་ཡིན་ན་དེ་ནི་ཁོ་རང་ཚོ་གི་སྐད་ཆ་བཤད་རྒྱུ་དང་ཁོ་རང་ཚོ་གི་བྱ་སྤྱོད་ལས་སྟངས་གཉིས་རང་བཞིན་གྱི་འགལ་བ་ཆེན་པོ་ཅིག་ཆགས་འགྲོ་བ་མ་ཟད་པའི་གི་སྡུག་ཤོས་ཅིག་དེ་ག་རེ་རེད་ཟེར་ན་ད་དྲག་སྤྱོད་པ་ལ་རང་བཞིན་གྱི་ཨ་ནི་ཅིག་རྒྱབ་སྐྱོར་སྤྲད་ཀྱི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཆགས་འོང་དུས་དེའི་རང་བཞིན་གྱི་གླེང་སློང་ཆེན་པོ་ཅིག་ཆགས་རྒྱུ་དེ་འདྲ་གི་ངེས་པ་མེད་པའི་གི་གནད་དོན་ཅིག་ཆགས་བསྡད་པ་ཅིག་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་ཅིག་ད་ལྟ་གི་ཨབ་གྷ་ནི་སི་ཐན་ནང་ལོགས་ལ་པ་ཀི་སི་ཐན་གྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་རྒྱུ་མཚན་གཙོ་བོ་དེ་འདྲ་ཅིག་ལ་རང་བཞིན་གྱིས་བརྟེན་པའི་གི་རེད་ཟེར་ཡ་གི་དེ་འདྲ་གི་རྙོག་གླེང་ཆེན་པོ་ཅིག་ཐུག་ནས་ད་ལྟ་ཁོ་གཉིས་བར་ལ་ཨ་ནི་ཅིག་གནད་དོན་དེ་ཧ་ཅང་ཛ་དྲག་ཆེན་པོ་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་མི་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཟེར་ན་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།